བུ་མོ་བསྟན་འཛིན་དབྱངས་སྒྲོན་ནི་ད་ཆ་རང་ལོ་13དང་། འཛིན་རིམ་བརྒྱད་པའི་ནང་འགྲིམ་བཞིན་པའི་སློབ་མ་ཞིག་ཡིན། བརྙན་ཐུང་འདི་ནི་མ་འོངས་བོད་ཀྱི་སོན་རྩའི་བསམ་བློའི་ནང་གང་ཡོད་པ་ཤེས་རྟོགས་འབྱུང་རྒྱུའི་ཆེད་དུ་བཟོས་པ་ཞིག་ཡིན། བུ་མོ་ཁྱེད་རང་བོད་པ་ཡིན་པས། བོད་པ་ཡིན། ག་རེ་ལབ་ན་ངའི་པཱ་ལགས་ཀྱི་ཨ་མ་དང་ཨ་ནི་སྤོ་བོ་རྨོ་མོ་ཚང་མ་བོད་ལ་ཅིག་དང་པོ་དེ་བོད་ལ་སྐྱེས་སྐྱེས་པ་ཡིན། ཨ་ནི་ང་ཚོ་ད་ལྟ་གོང་ས་མཆོག་ལ་ད་དད་པ་དཔེ་ཆེན་པོ། འཛམ་གླིང་ནང་མི་མང་པོ་དད་པ་ཆེན་པོ་ཡིན་ནའི་ཆེན་པོ་ཡོད་རེད་ནའི་ང་ཚོ་བོད་པ་ཡིན་པ་ཁྱབ་དགོས་མ་རེད། ཡིན་ནའི་གོང་ས་མཆོག་ལ་ད་སེམས་གཏིང་ནས་ད་དད་པ་ཡོད། ཨ་ནི་ང་ཚོ་ནང་པ་ཞིག་ཡིན་པ། ནང་པ་ཡིན། ཨ་ནི་ག་ལ་ཨ་ནི་བོད་ཀྱི་སྐད་ཡིག་དང་ཨ་ནི་རིག་གཞུང་དེ་ཚོ་ལ་ད་མི་ཉམས་གོང་འཕེལ་གཏང་གི་ཡོད། བྱས་ན་མ་འོངས་བོད་ཀྱི་སོན་རྩ་ལབ་དུས་ཁྱེད་རང་ལ་ག་རེ་གོ་གི་འདུག། བོད་ཀྱི་མ་འོངས་ད་བོད་ཀྱི་སོན་རྩ་ཡིན་ལབ་ན་ད་ང་ཚོ་ད་གཞུག་མ་ང་ཚོ་ཆེན་པོ་ཆགས་ནས་ད་གཞོན་ནུ་ལ་འགྱུར་གྱི་ར། གཞོན་ནུ་འགྱུར་གྱི་ཡོད་འདུག་ག་ད་སྔོན་གྱི་གཞོན་ནུ་འགྱུར་གྱི་ཚང་མ་ད་རྒན་གོག་ལ་ཆགས་ཚར་ཡིན་ར། ཨ་ནི་ང་ཚོ་ད་ང་རང་ཚོ་ཡི་ད་བོད་མི་ལབ་ཅིག་ཡོད་རེད་ལབ་ན་ད་བོད་མི་ཡང་ད་བྱེད་ཐུབ་རེད་ལབ་ཅིག་ཡོད་རེད། ད་ལུང་པ་གཞན་དང་མི་འདྲ། ཨ་ནི་འོན་ཏེ་ང་ཚོ་ད་ལྟ་ནས་ད་ཆུང་ཆུང་ནས་ཤེས་ཡོན་སློབ་སྦྱོང་ལ་འབད་བརྩོན་བྱས་ནས་ཡང་འབད་བརྩོན་ཧུར་བརྩོན་གྱིས་བྱེད་ར། གཞུག་མ་ང་ཚོ་ཆེན་པོ་ཆགས་ནས་ད་མི་ཆེན་པོ་ད་དཔེ་བཞག་ན་སྨན་པ་འདྲ་བོ་དང་སྲིད་སྐྱོང་འདྲ་བོ་ནི་ཁག་ཁག་ཆགས་ཡོད་ར། སྔོན་དེ་ལ། མ་འོངས་བོད་ཀྱི་སོན་རྩ་ཅིག་ཡིན་པའི་ཆ་ནས་ཁྱེད་རང་ལ་ལས་འགན་ག་རེ་ག་རེ་ཡོད་རེད་བསམ་གྱི་འདུག། འགན་གང་ཡོད་ལབ་ན་ང་ཚོ་ད་བོད་མི་ཟེར་ཡ་དེ་ད་སྤྱི་ཚོགས་མི་གཞན་དག་དང་ག་ལ་རེད་ད་འདྲ་མཉམ་འདྲ་མཉམ་ཡོད་ལ། ག་ལ་ང་ཚོ་ཡང་ད་ཤེས་ཡོན་སློབ་སྦྱོང་ལ་དེ་ཤེས་ཀྱི་ཡོད། ཨ་ནི་ད་སྤྱི་ཚོགས་དང་འདྲ་འདྲ་འདྲ་བྱེད་ཐུབ་ཡོད་ར། ང་ཚོ་ད་རང་བཙན་མེད་ན་ཡང་ང་ཚོ་ད་བཙན་བྱོལ་ལ་བསྡད་ཡོད། བཙན་བྱོལ་ལ་ཡོད་ན་ད་ང་ཚོ་ད་འདོད་སློབ་སྦྱོང་བྱས་དང་ཨ་ནི་ཐོན་ཐུབ་ཡོད། སྨན་པ་ཆགས་ཐུབ་ཡོད། དེ་ཚོ་བྱེད་ཐུབ་ཡོད་ལ། མ་འོངས་པ་ལ་ཁྱེད་རང་བོད་པ་ཡིན་པ་དེ་བརྗེད་ས་རེད་པས། བརླག་ས་མ་རེད། བོད་པ་ཡིན་པ་དེ་ད་སེམས་ལ་བསྡད་ས་རེད། ག་རེ་བྱས་ནས་ཟེར་ན་ད་ཆུང་ཆུང་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་བསྡད་དེ་རང་ནས་བོད་པའི་སྤྱི་ཚོགས་ནང་བསྡད་དུས་ག་ལ་ད་སོ་སོ་བོད་པ་ཞིག་ཡིན་པ་ཆ་ནས་ཧ་གོ་ར་དང་དེ་འཕྲོ། བོད་པ་ཅིག་བསམ་ནས་འགན་ག་རེ་བསམ་ན་སོ་སོ་ཁ་ཅིག་ད་རིག་གཞུང་སྲུང་སྐྱོབ་དང་བོད་ཀྱི་སྐད་ཡིག་དེ་ཚོ་སྲུང་སྐྱོབ་བྱས་དང་ཨ་ནི་ད་ནང་ཆོས་དེ་ཚོ་ལ་ཡང་སྲུང་སྐྱོབ་བྱེད་དགོས་ར། བྱས་ན་བུ་མོ་ཁྱེད་རང་ལ་བོད་པ་ཟེར་ཡ་དེ་ག་རེ་ཟེར་དགོས་རེད། དེང་སང་སྤྱི་ཚོགས་ཀྱི་ནང་ལ་ད་ག་ལ་ད་བོད་མི་ལ་ད་དཔེ་མི་འབོར་དེ་ད་གཞན་ད་མི་འཛམ་གླིང་སྤྱིའི་མི་འབོར་ལ་བརྩིས་ལ་ད་དཔེ་ཉུང་ཉུང་ར། ད་ང་ཚོ་བོད་མི་དེ་ཨ་ནི་ད་ང་ཚོ་གལ་སྲིད་ད་ང་རང་ཚོ་ད་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་ད་དོ་སྣང་མ་བྱས་པ་ཡིན་ན་ད་བོད་ཟེར་ཡ་དེ་མེད་པ་ཆགས་འགྲོ་ར། ཨ་ནི་ངོ་དེ་ད་རྩ་མེད་དུ་མ་འགྲོ་ཡ་ཆེད་དུ་ཨ་ནི་ང་རང་བོད་དང་བོད་ཀྱི་སྐད་ཡིག་དང་ཨ་ནི་བོད་ཡིག་ལ་ཨ་ནི་ང་རང་དོ་སྣང་ཆེན་པོ་སྤྲད་ནས་ཨ་བྱེད་འོ་འདི་བོད་པ་ཡིན་པ་དེ་ཤེས། མི་གཞན་དག་ལ་རོགས་པ་བྱེད་རོགས་དང་འགན་རོགས་ཡོད་ར། ང་ཚོ་འོ་འདི་འགྲོ། གང་ཡིན་ཟེར་ན་སོ་སོ་བོད་པ་ཅིག་ཡོད་པ་བསམ་སེམས་ནང་ཞེན་ཁོག་ལ་ཅིག་ཡོད་ར། ད་ནི་འོ་འདི་སོ་སོ་བོད་མི་ལབ་དེ་ཡོད་རེད་ན་ད་འཛམ་གླིང་སྤྱི་ལ་ཁྱབ་དགོས་ར། ང་ཚོ་བོད་པའི་རིག་གཞུང་དང་གོམས་གཤིས་འདི་ཚོ་ག་ག་ཟིག་གི་གལ་ཆེན་པོ་རེད། བོད་ཀྱི་རིག་གཞུང་དང་འདི་ཚོ་ག་ཅིག་གལ་ཆེན་པོ་ལབ་ན་ད། གལ་སྲིད་ང་ཚོ་བོད་ཀྱི་རིག་གཞུང་དང་འདི་ཚོ་བརླག་པ་ཡིན་ན་ད། བོད་ཀྱི་སྐད་ཡིག་དང་རིག་གཞུང་འདི་ཚོ་བརླག་པ་ཡིན་ན་ད་བོད་པ་ལབ་དེ་ཧ་ཡི་གོ་མ་ར། ད་ཁ་ན་ང་ཚོ་ལུང་པ་གཞན་དག་སྐད་རོ་རྒྱབ་བཞིན་བསྡད་ན་ད་ཁོང་ཚོའི་ལུང་པ་གཞན་དག་རེད་ལབ་ན་ཤེས་ར། ཨ་ནི་བོད་ཟེར་བ་དེ་མེད་པ་ཆགས་བཞིན་ར་འོ་འདི། ཁྱེད་རང་མ་འོངས་པ་བོད་ལ་ལོག་འདོད་ཡོད་པས། ག་ན་སུ་ཡིན་ན་སོ་སོ་རྒྱལ་ཁབ་དེ་ག་འདྲ་རུ་བྱས་མེད་ལྟ་འདོད་ཡོད་ར། ཨ་ནི་ད་ང་རང་པཱ་ལགས་ཨ་མ་གི་ད་ལུང་པ་ཡོད་ར། ད་ག་ནས་ཁོང་ཚོ་ག་ནས་སླེབས་ཡིན་མིན་རོ་དང་འོ་འདི་རོ་ད་ངའི་ཕྲུ་གུ་བོད་ཟེར་དེ་ད་མི་ལ་ན་ད་ང་ཚོ་བཤད་ཚུལ་ལ་ན་བོད་ཟེར་དེ་གངས་རི་ར་བའི་སྐོར་ལ་གངས་རི་གི་སྐོར་སྐོར་རོ་དང་ཨ་ནི་སྤང་རོ་དང་སྤང་ལྗོངས་མཛེས་པོ་རོ་ར། ད་ལྷ་ཡུལ་རོ་མཛེས་པོ་ལས་ད་ཨ་ནི་འོ་འདི་རོ་ང་ཡི་ལྟ་འདོད་དོ་འོ་འདི། བྱས་ན་ཁྱེད་རང་བོད་པ་ཅིག་ཡིན་པའི་ཆ་ནས་སྤོབས་པ་སྐྱེ་གི་འདུག་བས། བོད་པ་ཡིན་ས་རེད། སྤོབས་པ་སླེབས་དགོས་རྒྱུ་མཚན་དེ་གང་ཡིན་ན་ན། ད་ང་ཚོ་ནམ་རྒྱུན་དུ་སྐད་ཆ་བཤད་ན་བོད་པ་ཟེར་ཡ་དེ་ད་སེམས་པ་གཙང་མ་འགྲོ་རེད། ད་སྙིང་རྗེ་ཁ་ཚ་སྙིང་རྗེ་ཆ་ཆོ་རོ་ལ་ད་ང་ཚོ་ཨ་ནི་མི་གཞན་ལ་ད་མི་ཞིག་ད་དཀའ་ངལ་རོ་འཕྲད་དེ་ན་ལམ་སང་ང་ཚོ་རོགས་པ་བྱས་ཏེ་བོད་པ་རང་བཞིན་ར། ཨ་ནི་འོ་དེ་ད་ང་རང་བོད་པ་ཟེར་དེ་ད་མི་ཡག་པོ་ཞིག་ཡིན་པ་འཛམ་གླིང་ངོས་འཛིན་ཞུ་བ་ར། འོ་དེ་གོང་ས་མཆོག་གི་བཀའ་དྲིན་གཅིག་ར། ཨ་ནི་འོ་དེ་བོད་པ་ནས་སྤོབས་པ་སྐྱེས། ཁྱེད་རང་ལ་ཡང་ཐོག་མར་བོད་རང་བཙན་ཤོར་བ་རེད་ཟེར་བའི་གནས་ཚུལ་དེ་གོ་དུས་སེམས་པ་སྐྱོ་སོང་བས། གཉིས་ཀ་རོ། ག་ཡིན་ན་གལ་སྲིད་ང་ཚོ་ད་བོད་ཀྱི་རང་བཙན་འདི་ཤོར་མེད་པ་བྱས་ན་ད་ནང་ཆོས་ལ་འདི་ད་འཛམ་གླིང་ཡོངས་ལ་དར་ཁྱབ་འཕེལ་གྱི་མ་རེད་ད། ཨ་ནི་ད་སྐྱོ་ཡི་སྐྱོ་ཡི་སེམས་པ་ཡང་སྐྱོ་གི་འདུག་གང་ཡིན་ཟེར་ན་སོ་སོ་ག་ཅིག་ད་ག་ལ་ལུང་པ་ལ་རྒྱལ་ཁབ་ཤོར་རེད་ད་འོ་འདི། བུ་མོ་ཁྱེད་རང་གི་བསམ་བློ་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་ག་འདྲ་ཞིག་འདུག་བསམ་གྱི་འདུག། ད་ཚང་མ་འཆམ་མཐུན་གྱི་གནས་ཡོད་རོ། ད་གཅིག་གིས་གཅིག་ལ་གཅིག་ཕན་རོགས་པ་རོ་བྱེད། ད་གཅིག་ཕན་གཅིག་གྲོགས་ཨ་འདྲ་རོ་བྱེད། མཛའ་མཐུན་གྱི་འབྲེལ་བ་རོ་ད་ཚང་མ་ལ་འོ་འདི་ད་མི་གཅིག་ག་ལ་ད་དཀའ་ངལ་རོ་འཕྲད་དུས་ན་ད་ང་ཚོ་ལམ་སང་སྤྱི་ཚོགས་དྲ་རྒྱ་སྤེལ་ནས་ལམ་སང་ག་ལ་འདི་བྱེད་རོགས་པ་བྱེད། ད་འོ་འདི་རོ་ཡག་པོ་སྤྱི་ཚོགས་དེ་ད་འཆམ་མཐུན་ནས། བུ་མོ་ཁྱེད་རང་གི་བསམ་པ་ལ་ཡ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཆོས་དང་རིག་གཞུང་འདི་གའི་དེ་བདག་གཅེས་ཡག་པོ་བྱེད་ཐུབ་འདུག་བས། ག་འདྲས་སྐྱབས་ཐུབ་ཤེ་ན། ད་གལ་སྲིད་ང་ཚོ་ད་བོད་དང་བོད་ཀྱི་སྤྱི་ཚོགས་དེ་ཚོ་ཡག་པོ་འགྲེལ་བཤད་ད་གལ་སྲིད་རྒྱབ་མེད་ཨ་ཤེ་ན། ད་ང་ཚོ་ད་ལུང་པ་ད་ཕྱི་རྒྱལ་ཁབ་ནས་མི་མང་པོ་ཞིག་སླེབས་ཀྱི་མ་ར། ཨ་ནི་འགྲེལ་བཤད་ད་ང་ཚོ་སྲུང་སྐྱོབ་ཡག་པོ་བྱས་པ་སོང་ཙང་། ཨ་ནི་དེང་སང་ད་ཕྱིའི་རྒྱལ་ཁབ་མང་པོ་ཞིག་ད་བོད་ཐོག་ལ་སྦྱང་ཡ་གི་འདི་དང་འདོད་པ་དང་། ཨ་ནི་བོད་ཡིག་ཡ་སྦྱང་གི་དང་ཁོང་ཚོ། ཨ་ནི་གོང་ས་མཆོག་ག་ཅིག་ཉིན་བཀའ་སློབ་ཉན་ག་འགྲོ་ཕྱི་བཀའ་སློབ་ཉན་ག་ཕེབས་ཀྱི་དང་ཁོང་ཚོ་འོང་དུས་འགྲོ། གལ་སྲིད་ང་ཚོ་ད་སྲུང་སྐྱོབ་ཡག་པོ་བྱས་མེད་ན་ད་ཁོང་ཚོ་ཧ་ཡ་གོ་གི་མ་ར། ད་གལ་སྲིད་ད་བོད་སྐད་ལ་ཞིག་ཡོད་རེད་ལ་ཞིག་ཧ་ཡ་གོ་གི་མ་ར། ཨ་ནི་འོ་དེ། བྱས་ན་བུ་མོ་ཁྱེད་རང་གི་བསམ་པ་ལ་ཉི་མ་གཅིག་བོད་དེ་རང་བཙན་ཐོབ་ཀྱི་རེད་བསམ་གྱི་འདུག་པས། ད་རྒྱ་གར་རང་བཙན་ལ་ག་འདྲ་ཅིག་ཐོབ་པ་ན་འཚེ་མེད་ཞི་བའི་ལམ་ནས་ཐོབ་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། ད་མི་མང་པོ་སྲོག་གཅོད་དེ་བྱས་ན་ད་མི་མང་པོ་ཞིག་སྲོག་གཅོད་ཤོར་དགོས་ར། ཨ་ནི་ད་ག་ལ་ད་སོ་སོ་རྒྱ་མི་ནང་གི་ཚོ་བསམ་བློ་འགྱུར་བ་རུ་ཐལ་བ་ད། ཨ་ནི་ཨ་རི་རོགས་པ་བྱེད་སྲིད་པ་ར། དང་ད་བྱེད་བྱེད་གསུང་གི་ད་ཁོང་ཚོས་ད་ཐོབ་སྲིད་པ་ར། ད་ཚོ་ཧ་གོ་མ་ར་འོ་འདི། གོང་ས་མཆོག་ཟེར་དེ་སུ་རེད་པས། གོང་ས་མཆོག་ལ་དེ་ང་ཚོ་ད་བོད་མི་མང་ཚོ་གི་དབུ་ཁྲིད། ཞི་བའི་ལམ་གྱི་དབུ་ཁྲིད་ཞིག་ཁྱེད་རང་ལ་ཡང་གོང་ས་མཆོག་ཟེར་ཡ་དེ་ག་རེ་བྱས་ནས་རྩ་ཆེན་པོ་ཡིན་པས། གོང་ས་མཆོག་ཟེར་ཡ་དེ་ད་ང་རང་ད་ང་རང་སོ་སོ་ལ་ཁོང་ངའི་ཅིག་རྩ་བའི་བླ་མ་རེད་ར། ཨ་ནི་རྩ་བའི་བླ་མ་ཡིན་དུས་ད་དཔེ་གལ་ཆེན་པོ་གང་ཡིན་ན་ཁོང་གི་བཀའ་དྲིན་ལ་ད་ང་ཚོ་རྒྱ་གར་ལ་བཙན་བྱོལ་དུ་སླེབས་ཐུབ་ར། ཨ་ནི་འོ་དེ་གལ་སྲིད་ཁོང་གི་བཀའ་དྲིན་ལ་ཤེས་ཡོན་སློབ་སྦྱོང་རག་རེད། ཨ་ནི་ང་རང་ནང་མི་ལ་ཡང་ག་རེ་ཟ་གཞིས་ཆགས་ལ་ད་སྡོད་གནས་ཁང་པ་རག་ར། སྡོད་གནས་ས་ཆ་རོ་དང་ན་ཁོང་གི་བཀའ་དྲིན་ཞིག་ཏུ་ར། ཨ་ནི་འོ་དེ་གོང་ས་མཆོག་ཟེར་ཡ་དེ་ད་ང་རང་ལ་དཔེ་རྩ་ཆེན་པོ་ཡིན། ཨ་ནི་ཁོང་གི་བཀའ་སློབ་གསུང་གི་དང་། ཨ་ནི་ཁོང་གི་བཀའ་སློབ་ག་རེ་གསུང་གི་ན་ད་ང་རང་ཁོང་གི་བཀའ་སློབ་ག་ལ་ད་གཞན་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལ་ཞིག་དང་། འོ་དེ་ང་རང་ཡག་པོ་དཔེ་མཐོང་གི་ད་ར། ཨ་ནི་འོ་དེ་ག་ལ་ད་ཁོང་ང་རང་དཔེ་རྩ་ཆེན་པོ་ཡིན། ད་ང་རང་ཡང་ཁོང་ལ་དད་པ་དཔེ་ཆེན་པོ་ཡིན། འོ་དེ་རྒྱལ་བ་རིན་པོ་ཆེ་མཇལ་མྱོང་ཡོད། མཇལ་དུས་སེམས་ནང་ཚོར་བ་ག་འདྲ་སླེབས་ཀྱི་འདུག་ལབ་ན། སེམས་ནང་ད་ཞི་བདེ་འགྲོ་ད་འགྲོ་ད། ཁོང་མཇལ་དུས་ག་ལ་ད་དེ་ཞིག་ད་དངངས་སྐྲག་འདྲ་ཞིག་སྐྱེས་རེད། ད་ཁོང་ང་ན་ཁོང་ག་ལ་ཁེངས་པ་ཆེན་པོ་ར། ད་སངས་རྒྱས་ར་འོ་དེ། སྔོན་ད་བོད་ནང་ལ་ད་ག་འདྲ་རོ་ཅིག་མི་དེ་ཚོ་རྒྱུ་སྲས་དེ་ཚོ་ག་འདྲ་རོ་ཅིག་རེད། ད་སྐད་ཆ་བཤད་སྟངས་ཁོང་ཚོ་ད་སྐད་ཆ་བཤད་སྟངས་ཅིག་ལམ་འགྲོ་ཅིག་ར། ད་ནི་ཁོ་རང་ཚོ་གོམས་གཤིས་འགྲོ་ག་འདྲ་རོ་ཅིག་ཨང་དེ་རོ་སྐད་ཆ་དྲིས་ཟེར། གལ་སྲིད་གོང་ས་མཆོག་སྐུ་མྱ་ངན་ལས་འདས་པ་ཡིན་པ་ཡིན་ན་ཁྱེད་རང་ག་རེ་བསམ་ས་རེད། ཚོར་ན་ད་སེམས་པ་ནང་སྡུག་པོ་དཔེ་མྱངས་སོང་། ད་སེམས་ནང་ཚོར་བ་ག་ལ་རེད་ད། སྡུག་པོ་བྱུང་ས་རོ་ར་ནི་སྐྱོ་སར་སེམས་ནང་སྐྱོ་སྣང་མང་པོ་སྐྱེ་སར། མ་འོངས་པ་ཁྱེད་རང་གི་དམིགས་ཡུལ་ག་རེ་ཡིན་པས། ང་རང་མ་འོངས་པ་དམིགས་ཡུལ་འདི་ག་ཡིན་ན་སྨན་པ་ཞིག་ཆགས་འདོད་ཤིང་། ད་མི་གཞན་ལ་རོགས་པ་བྱེད་འགྲོ་དང་འོ་དེ་ང་རང་ད་སེམས་པ་ནང་དགའ་ཚོར་སྐྱེ་འདུག་ར། མི་གཞན་ལ་རོགས་པ་བྱེད་དུས་ཨ་ནི་གཞུག་མ་འོ་དེ་ད་སྨན་པ་བྱེད་ན་ད་མི་མང་པོ་ཞིག་ལ་ཕན་ཐོགས་ར། ང་ཚོ་འོ་དེ་ང་སྨན་པ་ཆགས་འདོད་འདུག་ཁྱེད་རང་གི་དགེ་རྒན་དགའ་ཤོས་དེ་སུ་ཡིན། ངས་ཀྱི་དགེ་རྒན་དགའ་ཤོས་འགྲོ་ད་མེད། དགེ་རྒན་ཚང་མ་དགའ་བོ་ཡོད་ང་། ང་རང་སློབ་ཚན་ཚན་རིག་ལ་དགའ་བོ་ཡོད། ང་ཚན་རིག་ལ་ག་ཞིག་དགའ་བོ་ཡོད་ལབ་ན་ད་གནས་ཚུལ་ག་ཡིན་ཞིག་ལ་ད་ཚན་རིག་ལ་ལན་ཞིག་འདུག་ད་ག་ལ་རེད། ད་ཨིན་སྐད་ཐོག་ཞུས་ན་ལོ་ཇིག་ལབ་ད། ཨ་ནི་འོ་དེ་རུ་ཨ་ནི་ང་རང་ད་ལོ་ཇིག་འགྲོ་ཨེ་འདི་ར་དཔེ་དགའ་བོ་ཡོད་ད་ར། ཨ་ནི་འོ་དེ་ཚན་རིག་ལ་དགའ་བོ་ཡོད་ང་ལ། ཁྱེད་རང་གི་གྲོགས་མོ་ཡག་ཤོས་དེ་ཚོ་སུ་ཡིན། གྲོགས་མོ་ཡག་ཤོས། ད་དེ་ལ་བརྩིས་ན་ད་དཔལ་འཛོམས་འགྲོ་ད་བདེ་སྐྱོང་ཨ་ནི་མང་པོ་ཡོད། ཨ་ཡིན་ན་ད་ཁོ་ཚོ་ཡང་འགྲོ་དུས་ད་ང་རང་ད་བདེ་འཇགས་རོ་ཞིག་ད་ག་ལ་ད་སེམས་པ་ནང་སྐྱིད་པོ་རོ་བྱས། ཨ་ནི་ད་སེམས་པ་ནང་དཀའ་ངལ་ཡོད་ད་དེ་དཀའ་ངལ་རོ་ཡོད་ར། ཨ་ནི་འོ་དེ་ཚང་མ་མེད་ཡ་བྱས་ཏེ་ཁོ་ཚོ་ཡང་འགྲོ་དུས་ག་ལ་ཨ་ནི་དེ་ང་སྐྱིད་པོ་ཁོ་ཚོ་ཨ་ནི་གྲོགས་མོ་ཡག་ཤོས་བརྩིས་ཡོང་དེ། ཁྱེད་རང་དུས་ཚོད་སྟོང་པའི་སྐབས་སུ་ག་རེ་བྱེད་ཡ་ལ་དགའ་པོ་ཡོད། ང་རང་ང་ཅི་ད་ནམ་རྒྱུན་དུ་བྱས་རོ་དེ་ག་ཡིན་ན་ད་ཕྱི་ལ་གྲོགས་མོ་མཉམ་དུ་འགྲོ་ཡ་འགྲོ་དང་ཨ་ནི་ཡི་གེ་བྲི་ཡ་སློབ་སྦྱོང་བྱེད་ཡ་ཨ་ནི་འདི་རང་ཡིན། ཁྱེད་རང་ནང་མིས་བོད་དོན་སྒང་ལ་ཡ་ཁྱེད་རང་ལ་བསླབ་བྱ་ག་འདྲས་རྒྱབ་ཀྱི་འདུག་བསླབ་བྱ་ག་འདྲས་རོ་ཞིག་ཡིན་ན་ད་ག་ལ་རེད་ད། ཨ་མ་ལགས་དང་ངའི་ཨ་མ་ལགས་དང་ངའི་སྲུ་མོ་དེ་ཨ་ནི་ཟློས་གར་དགེ་རྒན་ར། ཟློས་གར་དགེ་རྒན་ཡིན་དུས་ཨ་ནི་ཨ་མ་ལགས་ཁོ་ཚོས་དེ་གསུང་གོ་ག་དེ་ནི་ང་ཚོ་བོད་ཀྱི་རིག་གཞུང་དེ་བོད་ཀྱི་སྐད་ཡིག་གཅིག་པུ་ད་ང་ཚོ་སྲུང་སྐྱོབ་བྱས་མ། བོད་ཀྱི་ག་ས་གཞས་སྣ་འཁྲབ་སྟོན་དང་དེ་ཚོ་ལ་ཡང་ད་སྔོན་དུས་གོ་ལ་ད་འགྲེལ་བཤད་མང་པོ་གིས་ད་ག་ཅིག་གལ་ཆེན་པོ་ཡིན་མེད་དང་ཨ་ནི་འོ་དེ། ཨ་ནི་ངའི་ཨ་མའི་ནམ་རྒྱུན་དུ་ཨ་ནི་དུས་རྒྱུན་དུ་ཨ་ནི་རེད་ད་བོད་ཡིག་དང་བོད་སྐད་དེ་ཚོ་ད་ཤིན་ཏུ་གལ་ཆེན་པོ་རེད་ལ། མི་ཚེ་ནང་གཞུག་མ་ཆེན་པོ་ཆགས་ནས་བེད་སྤྱོད་ཕན་ཐོགས་ཆེན་པོ་རེད་འོ་དེ། ང་ཚོ་བོད་ཀྱི་བོད་ཡིག་ད་བོད་པའི་རིག་གཞུང་དེ་ད་རྩ་ཆེན་པོ་དང་ཨ་ནི་ག་ལར་ད་ཆོས་ལུགས་ད་མ་འདྲ་རོ་བརྗོད་ག་ན་བོད་ཀྱི་ཆོས་ལུགས་དེ་ནང་ཆོས་ར། ང་ཚོ་ནང་ཆོས་ཟེར་ནང་ཆོས་དེ་ད་ཆོས་ལུགས་ཚང་མ་ནས་བརྩིས་ན་ནང་ཆོས་དེ་གཅིག་པུ་ཅིག་རེད། ད་ག་ལ་ད་ཚན་རིག་མཉམ་དུ་འབྲེལ་བ་ཡོད་རྒྱུ་རོ། ད་ག་ཡིན་ཅིག་ལ་ད་ག་ལར་ད་དྲི་བ་ག་ཡིན་ཅིག་ལ་ད་ ལས་བྱེད་ར་ནི་ཧོང་དེ་ཤ། ཨ་ནི་རྒན་ལགས་ཀྱིས་ད་ང་ཚོ་ད་གཟའ་སྤེན་པ་རྟག་པ་ལ་ཨ་ནི་ང་ཚོ་དགེ་རྒན་ཚང་མ་གིས་ཨ་ནི་བོད་ཀྱི་སྐོར་དང་ཨ་ནི་དེ་བ་ལ་འགྲེལ་བཤད་མང་པོ་གིས་རེད། མཐའ་མ་དེ་ལ་ཁྱེད་རང་ལ་ཡ་བརྡ་ལན་གཞན་པ་དེ་འདྲ་གང་ཡོད་པས། བརྡ་ལན་འགྲོ་དེ་ད་སོ་སོ་སྐད་ཡིག་དེ་ཚོ་ང་ཚོ་བོད་ཀྱི་སྐད་ཡིག་དེ་ཚོ་ལ་ཁ་ལོ་ད་སྲུང་སྐྱོབ་བྱེད། ང་ཚོ་ད་ང་རང་ཚོ་སྲུང་སྐྱོབ་བྱེད། ཨ་ནི་ཁྱེད་རང་ཚོས་ད་བོད་དོན་སྐོར་ལ་ད་མང་པོ་ཧ་གོ་ཡ་རེ་བ་འགྲོ་དང་ཨ་ནི་གོང་ས་མཆོག་གི་བཀའ་སློབ་ཉན་ན་སོ་སོའི་སེམས་ལ་ཞི་བདེ་ཡོང་གི་ར། ཨ་ནི་ད་བརྡ་ལན་གལ་ཆེ་ཤོས་དེ་ག་ཡིན་ན་ད་ང་ཚོ་སོ་སོ་ད་མི་གཞན་ད་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་དང་། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་ཞིག་ད་གོ་རྟོགས་ད་ག་ལ་ཤེས་ན་ཡག་ཤེས་ན་བསམ་གྱི་ཁོང་ཚོ།